རྣམ་པ་ཐམས་ཅད་ཀྱི་བསམ་བློ་གཏོང་། ང་ཅག་གི་བོད་ཀྱི་ནང་ལ་ཡིན་ནའང་ད་ཁ་སང་དེ་རིང་ཅིག་དེ་གསར་བུ་གཅིག་གཉིས་རེ་ཅིག་དགེ་རྒན་གཅིག་གཉིས་རེ་གི་བསམ་བློ་བཏང་ན་ཅིག་དེ་ཆོས་འདི་དེ་ཅིག་ཨ་ཙི་གལ་མི་ཆེ་གི། དེ་ད་ཅིག་དཔལ་འབྱོར་ཏག་ཏག་དགོས་བསམ་གི་ཡོད་ནི་རེད། ད་བསམ་བློ་མ་སྨིན་པ་རེད། དེ་ང་ཅག་གི་དེ་བོད་ལ་བསམ་བློ་བཏང་ན་ད་རུང་དཔལ་འབྱོར་རྗེས་ལུས་ཨེ་རེད་ཟེར་ན་རེད། རེད། ད་ཡིན་ནའང་དེ་ད་ང་ཅག་གི་དེ་ནམ་ཡང་རྗེས་ལུས་ཀྱི་ཐོག་ནས་འདུག་ནི་མ་རེད། དེ་ཡར་ཇེ་དགའ་ཇེ་དགའ་འགྱོ་གི་ཡོད་ནི་རེད། དེ་སྔ་ཕྱི་རེད་མ་གཏོགས་པ་འཛམ་བུ་གླིང་སྤྱི་བོ་དེ་ཇེ་དགའ་འགྱོ་ཡོད་ནི་རེད། ང་ཅག་འགྱོ་ནི་རེད། གཅིག་བྱས་ན་ཉི་མ་གཅིག་ག་ཅིག་དེ་ད་གནས་ཚུལ་གློ་བུར་བ་ཟིག་བྱུང་ནས་ནི་ཅིག་དེ་ང་ཅག་ག་མ་དགོས་འཛམ་བུ་གླིང་གི་དཔལ་འབྱོར་ཡང་ནི་དེ་ད་ཆི་ཟིག་གི་འགྱོ་ཧ་གོ་ནི་མ། དཔེར་ན་འཛམ་བུ་གླིང་གི་དེ་ད་རེད། ད་དེ་ཅིག་དེ་འདི་ཚན་རིག་གི་ཐོག་ནས་རླབས་ཆེ་ཤོས་དེ་མཁས་པ་ཆེ་ཤོས་ཨེན་སི་ཐན་རེད། དེ་ཁོང་གིས་དེ་བཤད་ཡོད་ཀ། དེ་ད་འཛམ་གླིང་འཁྲུག་ཆེན་གསུམ་པ་ཟེར་རྒྱུ་དེ་དེ་མཚོན་ཆ་ཆི་ཟིག་ལ་དེ་བརྟེན་ནས་རྒྱག་རྒྱུ་ཡིན་ཁོ་ཧ་མི་གོ་ཟེར། འོ་ཡ། ཡིན་ནའང་འཛམ་གླིང་འཁྲུག་ཆེན་བཞི་པ་དེ་སེམས་ཐག་གོ་མོ་རྡོ་དང་གཡུ་ཤ་གཉིས་ཀ་གི་དེ་རྒྱག་རྒྱུ་ཡིན་ཤག་ཤག་ཡིན་ཟེར་བཤད་ཡོད་ནི་རེད། དེ་འོ་ཡ། ཆི་ཟེར་གྱི་རེད་ཟེར་ན། འཛམ་གླིང་འཁྲུག་ཆེན་གསུམ་པ་དེ་དེ་ད་རེད། དེ་ཆི་ཟིག་རྒྱག་རྒྱུ་ཡིན་ཁོ་ཧ་མི་གོ་ཟེར་ཡོད་ནི་རེད། ད་མི་གོ་རྒྱུ་ཡོད་ནི་མ་རེད། རྡུལ་ཕྲན་མཚོན་ཆ་གི་རྒྱག་རྒྱུ་ཡིན་ནི་རེད། དེ་ད། རྡུལ་ཕྲན་མཚོན་ཆ་གཅིག་བརྒྱབ་བཞག་ན་དེ་ད་དེ་གཅིག་སུ་ཁེ་སུ་ཧམ་ཟེར་གཅིག་ཡོད་ནི་མ་རེད། དེ་མིའི་རིགས་ཀྱི་དེ་ད་རེད། དཔལ་འབྱོར་ད་ནི་ལོ་རྒྱུས་ད་རིག་གནས་ཚང་མ་མེད་པ་བརྒྱབ་པའི་ཁྱེར་འོང་ད་ནི་ད་ལོ་ཁྲི་ཚོ་དེ་འཕྲོ་དེ་ད་རེད་100 200་གི་གོང་གི་དེ་མྱི་ཆ་ག་འདྲ་ཡི་ཁྱེར་འོང་ད་རྡོ་དང་གཡུ་ཤ་གི་ཐོག་ནས་ལས་ཀ་ལས་ཀྱི་མ་གཏོགས་པ་གཞན་པ་དེ་གཅིག་དེ་མིའི་རིགས་ཀྱི་དེ་གཅིག་དེ་འཕྲུལ་ཆས་གི་སྐོར་བ་ཚན་རིག་གི་ལག་རྩལ་གི་སྐོར་བ་ཐམས་ཅད་པོ་མ་ཁ་ས་དེ་དེ་ད་འགྱོ་རྒྱུ་བོ་དེ་དོན་དག་རེད། དེ་འཛམ་གླིང་འཁྲུག་ཆེན་བཞི་པ་རྡོ་དང་གཡུ་ཤ་གི་རྒྱག་རྒྱུ་ཡིན་དེ་ཐག་ཆོད་ཡིན་ཟེར་བཤད་ཡོང་བ། ད་དེ་འདྲའི་གི་གནད་དོན་འདྲ་བྱུང་བཞག་ན་ཅང་དེ་གི་ད་རེད། ད་དཔལ་འབྱོར་ཡར་རྒྱས་འགྱོ་ཟེར་ན་འགྱོ་རྒྱུ་ཡོད་དཀའ་མོ་རེད། དེ་ཧ་ཅང་ཁག་པོ་ཡིན་ནི་རེད། དེ་དབྱིན་ཇི་གི་ཚན་རིག་པ་ཁ་ཤས་ཀྱིས་བཤད་ནི་རེད། ལོ་100་གི་རྗེས་ནས་དེ་གི་ད་ལོ་70་ནང་ད་ལོ་80 90་ཡོད་ནི་མ་རེད། དེའི་གནས་སྐབས་ན་འཛམ་བུ་གླིང་གི་དེ་འདྲའི་དེ་གི་ཁ་སང་དེ་རིང་ད་མི་དེ་གི་ད་རེད་ཅིག་དུང་ཕྱུར་70་རེད། དེ་གི་ད་ཡར་སོང་ནས་ཡིན་ན་དེ་གི་ད་འདི་ལོ་20འི་ནང་གི་རྗེས་ནས་ནི་དེ་གི་མྱི་དུང་ཕྱུར་100་ཁམས་པ་འདྲ་ཟེར་ཡོད་ནི་རེད། ད་ཡིན་ན་ལོ་100་མཚམས་ནས་དེ་ནས་མི་དུང་ཕྱུར་6་མ་གཏོགས་པ་དེ་གི་མི་ལྷག་ཟེར་དེ་གི་ད་ཁོས་བཤད་ཡོད་ནི་རེད། དེ་གི་ད་ཚན་རིག་པ་ཟིག་གི་ངོས་ནས་བཤད་ནི་རེད་མ་གཏོགས་མོ་བཏབ་ནི་མ་རེད། ལུང་བསྟན་ནི་ནི་མ་རེད། དེ་གི་དེ་ཆི་ཟིག་གི་དོན་དག་རེད་ཟེར་ནས་ན་ད་འདི་མོ་ཡི་ཡར་སོང་ནས་བཟུང་སྟེ་དེ་ནས་དེ་གི་ད་གང་ལྟར་རང་མྱི་འདི་རིགས་ཡར་རྒྱས་མྱི་འདི་མོ་མོ་མང་གི་ཡོད་ནི་རེད། དེ་རིགས་ཡིན་ན་དེ་གི་འཛམ་བུ་གླིང་གི་དེ་གི་ད་ཐོན་ཁུངས་ཟེར་རྒྱུ་དེ་ཧ་ཅང་གི་ནི་དེ་གི་ད་ཆུང་ཆུང་མ་གཏོགས་ཡོད་ནི་མ་རེད། མ་ཡོད་ན་དེ་གི་དུབ་འཕྲོག་རེས་གི་སྒོ་ནས་དེ་གི་ད་རྒྱག་རེས་མི་དགོས་ཡི་དེ་གི་འགྱོ་ས་ཡོད་ནི་མ་རེད། དེ་མ་ཡོད་ན་ད་འདི་སོགས་གི་བེད་སྤྱོད་ཀྱི་རྡུལ་ཕྲན་གི་དེ་རིགས་ཅིག་ད་ནི་དེ་ནས་རྗེས་མ་མ་འོངས་པ་ན་མྱི་ཁྲི་ཚོ་6་དུང་ཕྱུར་6་མ་གཏོགས་པ་ལྷག་ནི་མ་རེད་ཟེར་བཤད་རྒྱུ་རེད། ཡིན་ནའང་མང་ཆེ་བ་ཟིག་གི་དེ་གཏམ་ངན་རེད། གཏམ་འཁྱལ་རེད་ཟེར་ཡི་དེ་རིགས་བཤད་གོ་ནི་རེད། དེ་འོ་ད་ང་ཅག་གི་ཡང་དེ་གཏམ་འཁྱལ་ཡིན་པར་འཛིན་དགོས་ནི་རེད། གཏམ་འཁྱལ་ཡིན་པར་སྨོན་ལམ་རྒྱག་དགོས་ནི་རེད། རེད། ད་དོན་དངོས་པོ་ཐོག་ནས་ཕྱིར་འགྱོ་ཧ་གོ་ནི་མ་རེད། དེ་འདྲ་འདྲ་བྱུང་སོང་ན་ཧ་གོ་ནི་མ་རེད་མ་གཏོགས་པ། དེ་མིན་ན་ང་ཅག་གི་བོད་པ་ལ་དཔལ་འབྱོར་ཡང་དེ་ནས་ཡར་རྒྱས་འགྲོ་ནི་རེད་ཟེར། དཔལ་འབྱོར་ཡར་རྒྱས་འགྲོ་ནི་རེད། རེད། ད་ནི་དེ་གི་ཡིན་ནའང་དེ་གི་ད་ང་ཅག་གི་དཔལ་འབྱོར་ཏག་ཏག་མ་གཏོགས་གཞན་པ་མི་དགོས་ཟེར་རྒྱུ་དེ་བསམ་བློ་མ་སྨིན་པ་རེད་ཟེར། དཔེ་བཞག་ནས་ན་མྱི་ཟིག་ད་ནི། ད་ནི་དཔེར་ན་དེ་གི་མྱི་གཅིག་དང་ཁྱི་གཅིག་གཉིས་ཀ་དེ་གི་ད་ཁང་བ་གཅིག་གི་ནང་བཞག་ནས། དེ་ནས་དེ་གི་ད་ཉི་མ་གསུམ་གི་བར་དུ་དེ་གི་ཟ་རྒྱུ་མི་བྱིན་འཐུང་རྒྱུ་མི་བྱིན་ནས་དེ་འདྲ་བྱས་ད་ནི་གཉིས་ཀ་དེའི་ནང་བཞག་ནས་ད་སྒོ་རྩ་མངགས་གི་ཁྱེར་འོང་ནས་ཡིན་ན། དེ་ནས་དེ་གི་གཉིས་ཀ་དེ་ཆི་ཟིག་གི་ཐོག་རྒྱུག་རྒྱུ་རེད། དེ་མྱི་ཆི་ཟིག་གི་ཐོག་རྒྱུག་རྒྱུ་རེད། ཁྱི་ཆི་ཟིག་གི་ཐོག་རྒྱུག་རྒྱུ་རེད། ཟ་རྒྱུ་གི་ཐོག་རྒྱུག་ནི་རེད་ཟེར། གཞན་པ་གཅིག་གཅིག་གི་ཐོག་རྒྱུག་ནི་མ་རེད། དེའི་ཐ་ཚོད་ན་ཉི་མ་གསུམ་མ་ཟ་རྒྱུ་མ་བྱིན་འཐུང་རྒྱུ་མ་བྱིན་ནས་ད་སྒོ་ཕུད་ཡོང་ན། དེའི་ཐ་ཚོད་དེ་གི་ད་རེས་སྒྱུ་རྩལ་གི་ལས་རྒྱུ་ཡོད་ནི་མ་རེད། སྒྱུ་རྩལ་དེ་མཁོ་ནི་མ་རེད། ཆོས་ལུགས་དེ་མཁོ་ནི་མ་རེད། ཟ་རྒྱུ་ཏག་ཏག་ཐོག་རྒྱུག་ནི་རེད། མྱི་དང་ཁྱི་གཉིས་ཀའི་དེ་གི་དམིགས་ཡུལ་གཅིག་པ་ཡིན་ནི་རེད། ད་ཧོབ་རྒྱག་ཚར་དུས་དེ་གི་ཁྱིས་ཧོབ་རྒྱག་ཚར་དུས་ད་རུང་ཡང་ཧོབ་རྒྱག་རྒྱུ། དེའི་རྗེས་ནས་ཡང་ཧོབ་རྒྱག་རྒྱུ་མ་གཏོགས་པ་འདང་རྒྱག་རྒྱུ་ཡོད་ནི་མ་རེད། དེ་མྱིས་ཧོབ་རྒྱག་ཚར་བའི་རྗེས་སུ་དེ་གི་ད་ཁོའི་བསམ་བློ་གཞན་པ་གཏོང་བའི་ཁྱེར་འོང་ནི་རེད། འོ་ཡ། དེ་འདྲ་ཡིན་ན་ང་ཅག་གི་དཔལ་འབྱོར་དང་དངོས་པོ་ཏག་ཏག་མ་གཏོགས་པ་གཞན་གཅིག་གཅིག་མི་དགོས་ཟེར་གྱི་འདུག་དེ་གི་མིའི་རིགས་ཀྱི་ལོ་རྒྱུས་ཆི་མོ་ཟིག་གི་ཐོག་ཐོན་པའི་ས་ཚིགས། བསམ་བློ་འདི་ཆི་མོ་ཟིག་གི་དེ་གི་སྨིན་པའི་ས་ཚིགས་ག་ཐོན་ཡོང་ནི་རེད་ཟེར་ནས་ཡིན་ན། ད་ད་ལྟ་སོ་མ་དེ་གི་འདིའི་ནང་ནས་ཉི་མ་གསུམ་གི་བར་དུ་ཟ་བ་མ་བྱིན་འཐུང་ག་མ་བྱིན་གི་ད་སྒོ་ཕུད་ད་ནི་དུས་སྐབས་འདིའི་གནས་སྐབས་ཀྱི་དུས་སྐབས་ཀྱི་དེ་གི་བསམ་བློ་རེད། འོ་ཡ། དེ་རེད་མ་གཏོགས་པ་ཟ་རྒྱུ་རྒྱག་ཚིག་ཟིག་གི་ཧོབ་རྒྱག་ཚར་བའི་གནས་སྐབས་ཀྱི་བསམ་བློ་མ་རེད་ཟེར། འོ་ཡ། དེ་རེད་ཡིན་ན་སང་ནངས་ཁྱོད་ཧོབ་རྒྱག་གི་ཁྱེར་འོང་ད་ནི་དེ་གི་དཔལ་འབྱོར་ཡོད་ཀྱི་ཚང་མ་ཡོད། དཔེར་ན་ང་ཅག་གི་བོད་ཀྱི་ས་ཆ་ན་ནི་དེ་གི་འདི་རྒྱ་ཡུལ་ན་ཡོད་ནི་ལྟ་བུ་འདྲ། དེ་འདྲ་དེ་གི་ཅིག་དེ་གི་ད་རེད། ད་འཕྲིན་གཏོང་གི་ཐད་ནས་ཡིན་ན་འདྲ་གི། འགྲིམ་འགྲུལ་གི་ཐད་ནས་ཡིན་ན་འདྲ་གི། གང་དང་གང་གི་ཐད་ནས་ཡིན་ན་ཡར་རྒྱས་སོང་ཚར་དུས་དེ་དུས་ཁྱོད་དེ་བསམ་རྒྱུ་རེད་ཟེར་ན། དེ་དུས་ཁྱོད་རྩ་བ་ནས་དེ་བསམ་ནི་མ་རེད། ཁ་སང་དེ་རིང་ང་ཅག་གི་བོད་གི་ནང་ན་ཡོད་ནི་དགེ་རྒན་གཅིག་རེ་གཉིས་རེ། སློབ་མ་གཅིག་རེ་གཉིས་རེ་གི་ཟེར་གི་འདུག་ནི་དེ་ཚོ་ཁག་ཡོད་ནི་མ་རེད། ཆི་རེད་ཟེར་ནས་ན་ང་ཅག་གི་དབུལ་བོ་ཡིན་ནི་རེད་དོ། འོ་ཡ། འུར་བོ་ཡིན་དུས་དེ་གི་ད་དེ་མོ་ཟིག་མ་གཏོགས་པ་ཅིག་དེ་གི་ད་རེད། ད་རྒྱ་ཆེན་པོ་བསམ་བློ་བཏང་མ་བ་བཞག་ནི་རེད། ང་ཅག་གི་སྲོལ་རྒྱུན་ནི་ཡོད་ནི་རེད། ད་ཡིན་ན་སྲོལ་རྒྱུན་གི་སློབ་གསོ་ནི་དེ་གི་ཡག་ཟིག་དེ་གི་མ་ཐོབ་ནི་རེད། དེ་གི་ད་ཁིར་གི་བསམ་བློ་བཏང་འོང་ན་ནི་དེ་གི་ད་རེད་བྱ་ནི་འོ་འདྲ་བོ་རེད། དེ་གི་ད། ཉི་མ་གསུམ་གི་བར་དུ་དེ་གི་ཟ་རྒྱུ་མ་ཟོས་ཆུ་མ་འཐུང་བས་ད་སྒོ་རྩ་བུད་མ་ཐག་པ་འདྲ་བོ་གནས་སྐབས་ཡིན་ནི་རེད། དེ་ད་ཚོད་ན་དེ་བས་བསམ་རྒྱུ་ཡོད་ནི་མ་རེད། དེ་ཁག་ཡོད་ནི་མ་རེད། དེ་འགྲོ་བ་མིའི་རིགས་ཀྱི་དེ་གི་བསམ་བློ་ཡར་འཕེལ་རྒྱས་འགྱོ་བའི་ཆོས་ཉིད་དེ་དེ་མོ་ཟིག་རེད། ཡིན་ནའང་དེ་གི་ད་རེས་ཧོབ་རྒྱག་ཚར་བའི་རྗེས་སུ་བསམ་བློ་དེ་རིགས་ཡིན་ནི་མ་རེད་ཟེར། ཨོ་ཡ། དེ་འདྲ་ཡིན་དུས་དེ་གི་ང་ཅག་གི་དེ་བསམ་ཉན་ནི་མ་རེད། ང་ཅག་གི་བོད་པ་འདྲ་ལ་བསམ་བློ་བཏང་ནས་ན་ཅིག་ལོ་སྟོང་ཕྲག་གཅིག་དང་གཅིག་གི་གོང་རོལ་ནས་དེ་གི་ད་རེས་ད་སྲོལ་རྒྱུན་གི་རིག་གནས་འདི་འདི་རིགས་ཡོང་ནི་ཟིག་རེད། ད་དེ་རིང་གསར་གི་དེ་གི་ཧོབ་རྒྱག་མི་རྒྱག་གི་དོན་དག་ཟིག་མ་རེད། དེ་རིགས་ཡིན་ན་ང་ཅག་གི་ཧོབ་རྒྱག་པའི་གནས་སྐབས་ནའང་དེ་གི་ད་རེས་དེ་གི་འདི་བསམ་བློ་གཏང་དགོས་ནི་རེད། ཧོབ་གཏོགས་པའི་གནས་སྐབས་ནའང་འདི་བསམ་བློ་གཏོང་དགོས་ནི་ཟིག་རེད། དེ་གི་སྲོལ་རྒྱུན་གི་རིག་གནས་དེ་འགྲིག་རེད། དེ་གི་དེ་རིགས་ཡིན་ན་དེའི་བསམ་བློ་དེ་སོ་ཡིན་ན་དཔལ་འབྱོར་ཏག་ཏག་མ་གཏོགས་པ་གཞན་ཅིག་མི་དགོས་ཟེར་གྱི་ད་ཧ་ཅང་གི་དེ་གི་མཐོང་རྒྱ་ཆུང་ཆུང་། འཛམ་བུ་གླིང་གི་གནས་ཚུལ་མ་ཤེས་ནས་འགྲོ་བ་མིའི་རིགས་ཀྱི་དེ་གི་ད་རེས་ད་དགོས་མཁོ་ཟེར་དགོས་ནི་ཡིན་ན་དེ་གི་འདི་ཚོ་གཅིག་གཅིག་མ་ཤེས་པའི་དེ་འདྲའི་དེ་གི་དོན་དག་ཡིན་དགོས་ནི་རེད། བསམ་བློ་མ་སྨིན་པའི་དོན་དག་རེད་མ་གཏོགས་པ། མིའི་རིགས་ཀྱི་དེ་གི་ལོ་རྒྱུས་དེ་གི་འཕེལ་རྒྱས་སོང་ཚར་བའི་རྗེས་སུ་དེ་མོ་མ་རེད། ཁ་སང་དེ་རིང་འཛམ་བུ་གླིང་གི་ལོ་དོན་ལ་བསམ་བློ་བཏང་ན་དུས་རབས་17པ་དང་18པའི་གནས་སྐབས་ཀྱི་བསམ་བློ་རེད་ཟེར་དུ། དུས་རབས་17པ་དང་18པའི་གནས་སྐབས་ཀྱི་བསམ་བློ་རེད་མ་གཏོགས་པ། དུས་རབས་21པའི་གནས་སྐབས་ཀྱི་མྱིའི་དེ་གི་བསམ་བློ་དེ་མོ་ཡིན་ནི་མ་རེད། རེད། ད་ནི་ང་ཅག་གི་མྱི་དུས་རབས་21པའི་ནང་ཐོན་ཡོང་ནི་རེད། ད་ནི་ལུས་པོ་དེ་ཐོན་ཡོང་ནི་རེད། ད་སེམས་ད་རེས་དེ་གི་འདི་ན་ད་རུང་དུས་རབས་17པ་18པའི་ནང་བསྡད་ཡོད་ནི་རེད། དེ་ཡིན་ན་ཅིག་སྔོན་ཐོན་ཟིག་ཡིན་ཟེར་ཡོད་ནི་རེད། ཁིར་ཆ་གི་ད་དོན་གི་ཐོག་ནས་རྗེས་ལུས་ངོ་མ་འོ་ལོག་བསྡད་ཡོད་ནི་དེ་མོ་རེད་ནི། དེ་རིགས་ཡིན་ན་དེ་ནི་ཁྱེད་རྣམ་པ་བས་ད་ནི་དེ་ནི་སྤྱི་ཁྱབ་གི་ད་རེས་ང་ཅག་གི་ཨེ་ཙི་གི་ནད་དེ་ལའང་འབྲེལ་བ་ཡོད་ནི་རེད། ད་ནི་དེ་སྤྱི་ཁྱབ་ནི་དེ་ནི་ཁྱེད་རྣམ་པ་ཐམས་ཅད་པོ་གི་ནི་ཅིག་རང་ང་ཅག་གི་བོད་གི་རིག་གནས་འདི་ལ་དེ་ནི་ཅིག་ངོ་ཤེས་གསར་བ་ཡི་ཧ་ཡང་དག་པ་ཡོད་དགོས་རེད་མ་གཏོགས་པ། ཁྱེད་རྣམ་པས་ང་ཅག་གི་དེ་ཆོས་ལུགས་ཡིན་ནི་རེད། ད་རྗེས་ལུས་ཡིན་ནི་རེད། དེ་མོ་དེ་མ་ཟེར། དེ་མོ་དེ་རྩ་བ་ནས་ཁ་སང་དེ་རིང་འཛམ་བུ་གླིང་གི་ཟེར་ཡོད་ནི་མ་རེད། དེ་རང་ང་ཅག་གི་གནའ་ཟིག་རིག་གནས་གསར་བརྗེ་ད་འདི་མོ་གི་སྐབས་ན་དེ་མོ་ཟེར་གྱི་ཡོད་ནི་རེད། དེའི་སྔ་མ་མ་ཆོད་དེ་ད་ད་རུང་ཅིག་དེ་གི་སློབ་གྲྭ་ཁ་ཤས་ཁ་ཤས་ད་དེ་མོ་ནང་ན་དེ་མོ་ཟེར་གྱི་ཡོད་ཀྱི་རེད་མ་གཏོགས་པ། གཞན་པ་ས་རྒྱ་ཆེ་ས་དང་ནི་དེ་གི་ཅིག་ཡ་ར་དེ་གི་ད་རེས་འདི་ནི་འདྲ་བོ་ཧོབ་རྒྱག་ཚར་ནི་ཞིག་གི་དེ་མོ་རྩ་བ་ནས་ཟེར་གི་མེད་གི། ཨོ་ཡ། ད་དེ་འདྲ་ཡིན་དུས་དེ་གི་དེ་ཧོབ་མ་རྒྱག་པའི་སྐད་ཆ་རེད། དེ་གི་ད་ཧོབ་མ་རྒྱག་གི་ལྟོགས་གི་ཡོད་གི། ད་ཚོ་ཆི་ཟིག་ཡིན་ན་ད་ཧོབ་རྒྱག་གི་བས་དེ་གི་ཅིག་འོ་ན་མ་ན་ང་ཅག་གི་ཞ་ཡི་ཆུང་ཆུང་གི་དེ་གི་གཏམ་རྒྱུད་གི་ནང་ན་དེ་གི་ཨ་ཧྥན་ཐི་ཟེར་གྱི་གི་ལོ་རྒྱུས་ཟིག་བཤད་ཡོད་ཁྲིམས་ན། ཨ་ཧྥན་ཐི་ཉིན་མཚན་ཉིན་པར་དེ་གི་གྲོགས་པོ་ཟིག་གི་དེ་གི་ཡ་ར་དེ་གི་བུ་ཡི་ཁྱེར་འོང་ད་ནི་དེ་གི་ད་གྲོགས་པོ་རོལ་མོ་བ་ཟིག་ཡིན་ནི་རེད། དེ་གི་དེ་ནི་འཛམ་བུ་གླིང་གི་རོལ་མོ་མང་བོ་དེ་གི་དེ་ཚང་མ་འདྲ་མི་འདྲ་ཆ་སྐབས་བརྡུང་ངེ་དེ་གི་ནི་དེ་རིགས་བསྡད་བསྡད་དུས་ད་ཟ་མ་ཟ་རྒྱུ་ཡོར་སོང་ནི་རེད། དེ་གི་དེ་ཟིག་གི་ནི་དེ་གི་ད་རེས་ཨ་ཧྥན་ཐི་སྐྱག་གི་ལྟོགས་ཟིག་དེ་འདྲ་དེ་གི་ད་ཟ་མ་ནི་ཟ་རྒྱུ་ཅང་ཟ་མ་བརྫིས་ནི་རེད། དེ་གི་ཨ་ཁྱེའུ་ནི་རོལ་མོ་ཏག་ཏག་གི་ལོ་རྒྱུས་བཤད་དེ་དེ་བསྡད་བསྡད། ད་ཁིར་གེ་ལྟོགས་ནི་རེད། དེ་ཡིན་དུས་དེ་གི་ད་གྲོགས་པོ་གི་རྫས་ཁྱེར་འོང་ད་ཁྱོད་བསམ་ན་འདི་འཛམ་བུ་གླིང་གི་རོལ་མོ་ཆེ་གི་ནང་གི་ཁྱོད་ནང་སྐྱིད་ཉན་ན་འོ་དེ་གང་རེད་ཟེར་ག། ད་ཨ་ཧྥན་ཐི་གི་ཁོ་ནང་སྐྱིད་ཉན་ན་འོ་དེ་དེ་གི་ད་རེས་ཚོད་མ་གསར་སྐྱེད་གི་དེ་གི་སྐྱོག་གི་མ་ཐི་དེ་གི་ཚོད་མ་གསར་གི་ངོ་བརྒྱབ་ནི་དེ་གི་ཉན་ཟིག་ཁོག་ཆེ་མེད་གི་ཟེར་རེད། དེ་ཁིར་གེ་ལྟོགས་གོ་ནི་རེད། ཁ་གོ་ནི་མ་རེད། དེ་གི་དེ་མོ་ཡིན་ནི་རེད། ངོ་མ་དེ་ཐ་ཚོད་ན་རོལ་མོ་འདྲ་མི་འདྲ་གི་དོན་དག་ཅང་ཉན་ནི་མ་རེད། ནང་ན་ཉན་ནོ་དེ་གི་ཟ་མ་ལས་སྐྱེད་གི་མ་ཐི་ངོ་བརྒྱབ་ན་ད་ཟ་མ་ལས་ཡོང་ནི་རེད། དེ་དེ་ཉན་ནི་རེད། དེ་ཧོ་ཡ། དེ་དེ་གནས་སྐབས་གི་སྐད་ཆ་རེད་ཟེར། ཧོ་ཡ། དེ་ང་ཅག་གི་བོད་རིགས་ཟིག་བོད་ཟེར་གྱི་དེ། ད་རིག་གནས་ཀྱི་དེ་གི་ཐོག་ནས་བཤད་ན་ལོ་1300 1400གི་ལོ་རྒྱུས་ཡོད་ནི་རེད། དེ་མོ་ཟིག་གི་མི་རིགས་ཟིག་གི་དེ་སྐད་ཆ་དེ་བཤད་ན་ད་ལྟ་དེ་གི་ད་རེས་དེ་རྩ་བ་ནས་ཉན་ནི་མ་རེད། མི་རིགས་གསར་གི་དེ་གི་ཅིག་དེ་གི་ཆོས་ལུགས་ད་འདི་མོ་དེ་ཅིག་ཅིག་མེད་ནི་མི་རིགས་གསར་བ་ཟིག་གི་ཡིན་ན། ད་དེ་སྐད་ཆ་དེ་བཤད་ན་དེ་གོ་བ་ལེན་ཆོག་ནི་རེད། དེ་བདེན་པ་རེད་ཟེར་ནི་རེད། ཡང་ན་དེ་གི་རིག་གནས་ཟིག་དེ་དེ་གི་སྔ་མ་ཡི་ཧ་ཟིག་ཡོད་ན་ད་ཟ་དེ་མེད་ཀྱི་ལོག་ཡི་ཁྱེར་འོང་། དེའི་བར་དུ་ཆད་དེ་ཁྱེར་འོང་ད་ཡང་བསྐྱར་ཡར་ཉམས་གསོ་ཡི་གི་ཐ་ཚོད་ན་དེ་ནས་སྐད་ཆ་དེ་མོ་ཟིག་བཤད་ན་ད་དེ་དེ་གི་ཁག་ཡོད་ནི་མ་རེད། དེ་བདེན་གི་ཟེར་གྱི་ཡོད་ནི་མ་རེད། ད་ཡིན་ན་ང་ཅག་གི་ད་དེ་གི་བོད་གི་ལ་བསམ་བློ་བཏང་ནས་ཡིན་ན་དེ་གི་ལོ་1300 1400གི་རིང་ལ་དེ་གི་རིག་གནས་སྲོལ་རྒྱུན་གི་རིག་གནས་དེ་ཡོད་ནི་ཟིག་རེད། དེ་མོ་གི་མི་རིགས་ཟིག་གི་སྐད་ཆ་དེ་མོ་ཟིག་བཤད་ད་རུང་དེ་ཅིག་སྔོན་ཐོན་ཟིག་ཡིན་ཟེར་ན་དེ་ངོ་ཚ་སྐྱིད་ཟིག་རེད་ཟེར། དེ་འདྲ་ཡིན་དུས་དེ་གི་དེ་ནས་ཁྱེད་རྣམ་པ་བས་ན་དེ་གི་ང་ཅག་གི་དེ་གི་དེ་རིང་ང་ཅག་གི་འདི་ནས་རང་དོན་པ་ཏག་ཏག་རེད། ངས་ཆོས་མི་ཟེར། ང་ཚོ་མི་རིགས་གི་རིག་གནས་ཟེར་དེ་གི་ད་དོན་དངོས་པོ་ངོ་མ་བཤད་ན་གཅིག་རེད། དེ་གི་ཡ་གཅིག་མ་གཏོགས་ཅང་ཡོད་ནི་མ་རེད། དེས་ན་ནི་དེ་གི་ང་ཅག་གི་རིག་གནས་འདི་ལ་དེ་གི་ད་རེས་དེ་གི་ད་ངོས་བཟང་གསར་བ་གྱིས་ཟེར། ཁ་སང་དེ་གི་ང་ཅག་གི་འདི་ན་དུག་འཐེན་ནི་དེ་གི་ད་དཔེར་ན་ང་ཅག་གི་དཀར་མཛེས་རང་སྐྱོང་ཁུལ་ད་དབྱིས་རིགས་གཉིས་ཀ་ད་ལ་ཧར་རྒྱབ་ཚུར་རྒྱབ་རེད། དེ་གི་འདྲེས་ད་འོ་ནོ་དེ་རེད། འོ་ཡ། དེ་ནས་དབྱིས་རིགས་ཀྱི་ནང་ནས་འདི་མོ་ངན་མོ་ཟིག་གི་དེ་གི་དུག་འཐེན་ནས་ཁྱེར་འོང་ད་ནི་ད་ཅི་ཕྱིན་འདི་མི་རིགས་འདི་མ་ཁ་ཁ་ལ་ཡི་གོ་ནི་རེད། དེ་ནས་ང་ཅག་གི་ནང་ན་དཀར་མཛེས་རང་སྐྱོང་ཁུལ་དུ་འདྲེས་ད་འོ་ནོ་རེད། ད་ཡིན་ན་དུག་འཐེན་ནོ་དེ་མེད་པའི་རྒྱུ་མཚན་གང་ཐུག་ག་གི་ཟེར་ན། མི་རིགས་ཀྱི་རིག་གནས་ལ་ཐུག་ག་གི་ཟེར་ནི་རེད། དེ་ང་ཅག་གི་ཟེར་ནི་མ་རེད། ཁ་སང་ ད་རེས་དག་ཧྲང་ད་རེས་དག་དགེ་རྒན་གི་བཤད་ཐ་ཁེ་དེ་ཡང་བཤད་ཐ་དག་ཁོང་གི་ཁོང་ཁོ་རང་གི་དངོས་གནས་དྲང་ནས་དུ་བསམ་གི་ཡ་གི་དག་ཁི་ང་ཞིག་གི་ཁ་བརྡ་ཡིན་ན་ཁིར་གི་དུ་ཟེར་གི། ད་དེ་ཚོགས་ཐོག་ནས་དག་སློབ་ཁྲིད་ཡིན་ནའང་དུ་བཤད་གི་དག་ད་ཁེ་དེ་ཡང་དུ་བཤད་ཐ་ད་རེས་ཡང་དུ་བཤད་ཐ། དེ་རིགས་ཡིན་ན་ནི་ད་ང་ཅིག་གི་གཞན་པ་གི་ཡང་ནི་དག་རིག་གནས་འདི་ལ་གདེང་འཇོག་འདི་མོ་ཡེད་གི་ཡོད་ནི་རེད། དེ་རིགས་ཡིན་ན་ང་ཅིག་གི་ཡང་ནི་དག་རིག་གནས་འདི་གི་ནི་དག་ད་རེས་ད་བེད་སྤྱོད་ཡག་པོ་ཟིག་བཀོལ་སྤྱོད་ཡག་པོ་ཡེད་རྒྱུ་གལ་ཆེ་བ་རེད། མདོར་ན་སར་བསྡུས་ན་ཁྱེད་རྣམ་པ་ལོ་ཉུང་ཆ་གི་ཧ་གོ་བ་ཞིག་ང་ཅིག་གི་མྱི་དུ་མྱི་ཟེར་གྱི་འདི། སེམས་ཁམས་རྩ་བ་ནས་མེད་ས་གི་འཕྲུལ་ཆས་ལྟ་བུ་ཟིག་ཡིན་ན། འདི་དངོས་པོ་ཏག་ཏག་མ་གཏོགས་འདིའི་འཚོ་བ་དེ་ལ་དངོས་པོ་ཏག་ཏག་འདིའི་འཚོ་བའི་ཆ་རྐྱེན་ལ་དངོས་པོ་ཏག་ཏག་མ་གཏོགས་དགོས་ནི་མ་རེད་ཟེར། དཔེར་ན་ང་ཅིག་གི་དག་རླངས་འཁོར་ཟིག་ཡིན་ན། དེའི་ཆ་རྐྱེན་ལ་དེ་འཕྲོ་དག་ཆི་དགོས་ནི་རེད། སྣུམ་དགོས་ནི་རེད། གློག་དགོས་ནི་རེད། ཆུ་དགོས་ནི་རེད། དེ་གསུམ་དུ་ཡོད་ན་ད་འགྲིག་སོང་ནི་རེད། དེ་བས་ཀྱང་དགོས་ནི་མ་རེད། དངོས་པོ་ཏག་ཏག་ཉན་ནི་རེད། དེ་ཅིག་དེ་ཟེར་ན་ནི་ཅིག་རླངས་འཁོར་ཟིག་ག་སྒྱུ་རྩལ་མི་དགོས་གི། ཆོས་ལུགས་མི་དགོས་གི། དག་དག་དགོས་དོན་ཡོད་ནི་མ་རེད། ཆི་རེད་ཟེར་ན་ཁིར་གི་སེམས་ཁམས་མེད་དེ་དག་རེད། ད་སེམས་ཁམས་ཡོད་ཚ་གི་དག་ད་རེས་སྲོག་ཆགས་ཟིག་དེ་ཡིན་ན་དག་ད་རེས་དེའི་དག་ད་འདི་འདིའི་འཚོ་བ་དེ་ལ་ནི་དག་དངོས་པོའི་འཚོ་བ་ཟིག་ད་སེམས་ཁམས་ཀྱི་འཚོ་བ་གཉིས་ཡོད་ནི་རེད། དེ་རིགས་ཡིན་ན་དེའི་ནང་ནས་དངོས་པོ་ཏག་ཏག་དགོས་ཟེར་གི་འདུག་གི་དེ་ད་ནོར་ར་རེད་ད་ཡོད་ནི་རེད།